ད་ཕྲུ་གུ་ཆུང་ཤོས་དེ་གི་གང་མ་དེ་ག་དེ་ནང་མི་གི་འགྲོ་སྟངས་སྐོར་ལ་ཁོང་ཚོ་གི་ངོ་སྤྲོད་ཅིག་ཞུ་ཡ་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ངའི་མིང་ལ་ལེགས་གྲུབ་ཟེར་གྱི་ཡོད། ངའི་མིང་ལ་འོད་ལྡན་ཟེར་གྱི་ཡོད། ད་རིང་ང་ཚོའི་འཛིན་གྲྭ་ནས་ཁྱེད་རྣམས་ལ་མཐུན་སྒྲིལ་གྱི་འགྲོ་སྟངས་དང་། སྤུན་མཆེད་ཀྱི་མིང་ཚིག་རྣམས་ཞུ་གི་ཡིན་པས་ཡག་པོ་གསན་རོགས་གནང་། ང་འོད་ལྡན་གྱི་ཅོ་ཅོ་ཡིན། གང་ཡིན་ཟེར་ན་ང་འོད་ལྡན་ལས་ལོ་ཆེ་བ་ཡིན། བུ་སྤུན་ཆེ་བ་ལ་ཅོ་ཅོ་ཟེར་གྱི་རེད། ཅོ་ཅོ་ལ་བོད་པའི་མིང་ཚིག་གཞན་པ་ཡོད་རེད། དཔེར་ན་ཇོ་ལགས། ཨ་ཇོ་དང་ཅོ་ཅོ་ཡང་ཟེར་གྱི་རེད། ང་ལེགས་གྲུབ་ལས་ཆུང་བ་ཡིན་ཙང་ང་ལེགས་གྲུབ་ཀྱི་གཅུང་པོ་ཡིན། བོད་ཀྱི་ལུང་པ་ཁ་ཤས་ལ་གཅུང་པོ་ལ་ནུ་བོ་ཡང་ཟེར་གྱི་རེད། དང་པོ་ང་གཉིས་ཀྱི་ཕ་མ་གཉིས་ངོ་སྤྲོད་ཞུ་གི་ཡིན། ང་ཚོའི་པཱ་ལགས་ཁྲེན་ཚེ་རིང་རེད། ང་ཁོང་གཉིས་ཀྱི་པཱ་ལགས་ཡིན། གང་ཡིན་ཟེར་ན་ཁོང་གཉིས་ངའི་སྤྲུ་གུ་རེད། པཱ་ལགས་ལ་ཨ་ཕ་ཡང་ཟེར་གྱི་རེད། དེ་རིང་ཨ་མ་ལགས་ཕེབས་ཐུབ་མ་སོང་། ལས་ཀ་ནི་དགོངས་པ་རག་མ་སོང་། ང་ཚོའི་ཨ་ཅག་བློ་བདེ་རེད། ཨ་ཅག་བློ་བདེ་མཐོ་སློབ་ལ་འགྲོ་གི་ཡོད་རེད། བཀྲ་ཤིས་བདེ་ལེགས་ཨ་ཅག་ཚང་མ་བཀྲ་ཤིས་བདེ་ལེགས། ང་ལེགས་གྲུབ་དང་འོད་ལྡན་གྱི་ཨ་ཅག་ཡིན། གང་ཡིན་ཟེར་ན་ང་ཡི་ལོ་ཆེ་བ་ཡིན། ལུང་པ་གཞན་པ་ལ་ཨ་ཅག་ལ་གཅུང་མོ་ཟེར་གྱི། ང་གཉིས་ལ་གཅུང་མོ་གཅིག་ཡོད། གཅུང་མོ་དབྱངས་སྒྲོན་ལགས་ཡར་ཕེབས་དང་། ང་གཉིས་གཅུང་མོ་དབྱངས་སྒྲོན་ལོ་8་རེད། ཚ་གཞས་བཏང་ཡ་དགའ་པོ་ཡོད་རེད། ང་ཁོང་གཉིས་ཀྱི་གཅུང་མོ་ཡིན། གང་ཡིན་ཟེར་ན་ང་ཁོང་གཉིས་ལས་ལོ་ཆུང་བ་ཡིན། བུ་མོ་ཆུང་བ་ལ་གཅུང་མོ་ཟེར་བ་རེད། ཐུགས་རྗེ་གནང་། ང་ཚོའི་ཨ་ཞང་དགེ་བཤེས་རེད། ཨ་ཞང་དགེ་བཤེས་རྐང་སྤོལ་མཁས་པོ་དཔེ་ཡོད་རེད། བཀྲ་ཤིས་བདེ་ལེགས་ཨ་ཞང་། བཀྲ་ཤིས་བདེ་ལེགས། ང་དང་ཁོང་གཉིས་ཀྱི་ཨ་མ་ཕ་གཅིག་མ་གཅིག་རེད། ཨ་མའི་བུ་སྤུན་ལ་ཨ་ཞང་ཟེར་བ་བས། ཨ་ཞང་ལ་ཞང་པོ་ཡང་ཟེར་གྱི་རེད། ང་གཉིས་སྲུ་མོ་ཀུན་དགའ་ལགས་ཡར་ཕེབས་དང་། ང་གཉིས་སྲུ་མོ་ཀུན་དགའ་ལགས་ཨ་ཡེ་ལགས་ཞུ་གི་ཡོད་རེད། ད་གུང་སེང་ཕེབས་པ་རེད། བཀྲ་ཤིས་བདེ་ལེགས། ང་ལེགས་གྲུབ་དང་འོད་ལྡན་སྲུ་མོ་ཡིན། ང་ཁོང་གཉིས་ཀྱི་ཨ་མ་དང་ཕ་གཅིག་མ་གཅིག་ཡིན། ཨ་མའི་སྤུན་བུ་མོ་ལ་སྲུ་མོ་ཟེར་བ་རེད། བོད་པའི་ཁ་ཤས་ཀྱིས་སྲུ་མོ་ལ་ཨ་སྲུ་དང་ལྷུན་ལ་ཟེར་གྱི་ཡོད་པ་དང་། ཐུགས་རྗེ་གནང་། ང་ཚོའི་ཨ་ཁུ་དགེ་འདུན་ལགས་རེད། ཨ་ཁུ་དགེ་འདུན་ལགས་ཀ་ར་ཊིའི་འགྲན་བསྡུར་མང་པོ་ཐོབ་ཡོད་རེད། བཀྲ་ཤིས་བདེ་ལེགས་ཨ་ཁུ། བཀྲ་ཤིས་བདེ་ལེགས། ང་ལེགས་གྲུབ་དང་འོད་ལྡན་གཉིས་ཀྱི་ཨ་ཁུ་ཡིན། གང་ཡིན་ཟེར་ན་ང་ཁོང་གཉིས་ཀྱི་པཱ་ལགས་ཀྱི་སྤུན་ཀྱག་ཡིན། པཱ་ལགས་ཀྱི་སྤུན་ཀྱག་ལ་ཨ་ཁུ་ཟེར་བ་རེད། ཐུགས་རྗེ་གནང་། ང་གཉིས་ཨ་ནེ་བསྟན་འཛིན་ལྷ་མོ་ལགས་ཞལ་ལག་བཟོ་ཡ་དགའ་པོ་ཡོད་རེད། ཨ་ནེ་བསྟན་འཛིན་ལྷ་མོ་ལགས་ཡར་ཕེབས་དང་། ང་ཁོང་གཉིས་ཀྱི་ཨ་ནེ་ཡིན། ཨ་ནེ་ནི་པཱ་ལགས་ཀྱི་བུ་མོ་སྤུན་ལ་ཟེར་བ་རེད། ཁོང་གཉིས་ཀྱི་པཱ་ལགས་ངའི་ཅོ་ཅོ་རེད། བྱས་ཙང་ང་ལ་ཁོང་གཉིས་ཀྱི་ཨ་ནེ་ལབ་དགོས་རེད། ང་ཚོའི་སྤོ་བོ་ཇེག་རེད། སྤོ་བོ་ཇེག་ཆོས་སེམས་ཆེན་པོ་དང་སེམས་པ་བཟང་པོ་ཡོད་རེད། ཕེ་མེ་ཨོ་ཨོཾ་མ་ཎི་པདྨེ་ཧཱུྃ། ང་ཁོང་གཉིས་ཀྱི་སྤོ་བོ་ལགས་ཡིན། གང་ཡིན་ཟེར་ན་ཁོང་གཉིས་ཀྱི་པཱ་ལགས་ངའི་སྤོ་རེད། སྤོ་བོ་ལ་མིང་ཚིག་གཞན་པ་མེད་པ་རེད། ཐུགས་རྗེ་ཆེ། ཨ་ཡོ། ང་གཉིས་རྨོ་མོ་ཆོས་དབྱིངས་ལགས་ཡར་ཕེབས་དང་། ང་ཁོང་གཉིས་ཀྱི་རྨོ་མོ་ལགས་ཡིན། གང་ཡིན་ཟེར་ན་ཁོང་གཉིས་ཀྱི་པཱ་ལགས་ཀྱི་ཨ་མ་ལགས་ཡིན། རྨོ་མོ་ལགས་ཀྱི་མིང་ཚིག་གཞན་པ་དེ་མེ་མོ་རེད། ང་ཚོའི་ཡང་མེས་པོ་ཚོ་གཉིས་རེད། ཡང་མེས་པོ་ཚོ་གཉིས་བོད་ནས་ཕེབས་རེད། ཨ་ནི་སྤུ་གུ་ཆུང་ཆུང་ལ་དགའ་བོ་དཔེ་ཡོད་རེད། ང་ལེགས་གྲུབ་དང་འོད་ལྡན་གྱི་ཡང་མེས་པོ་ཡིན། གང་ཡིན་ཟེར་ན་ང་ཁོང་གཉིས་ཀྱི་པོ་པོ་ཡི་པོ་པོ་ཡིན། ཨིན་ཇི་སྐད་ལ་great grandfather རེད། ཡང་མེས་པོ་དེ་རིང་ཁང་པ་ནང་ནས་ཡོང་ཐུབ་མ་སོང་། གལ་སྲིད་ངའི་ཅོ་ཅོ་ལེགས་གྲུབ་ཆང་ས་བརྒྱབ་ནས་སྤུ་གུ་བུ་གཅིག་སྐྱེས་ན་བུ་དེ་ངའི་ཚ་བོ་རེད། གལ་སྲིད་ངའི་གཅུང་པོ་འོད་ལྡན་གྱི་ཕྲུ་གུ་བུ་མོ་གཅིག་སྐྱེས་ན་བུ་མོ་དེ་ངའི་ཚ་མོ་ཆགས་ཀྱི་རེད། དེ་རིང་ང་ཚོ་ནང་མི་མི་ཚོགས་བཞི་ཡིས་སྤུན་མཆེད་འགྲོ་སྟངས་ཞུགས་པ་ཡིན། གལ་སྲིད་ནང་མི་ཚང་མ་འཛོམས་ཡས་དུས་ཚོད་དཀའ་ལས་ཁག་པོ་རེད། དེ་རིང་ང་ཚོ་ཚང་མ་འཛོམས་ནས་གཞས་ཐུང་ཐུང་ཅིག་བཏང་ན་མ་རེད་པས། ཨོ་རེད་རེད། ང་ཚོ་དེ་རིང་འཛོམས་འཛོམས་བཏང་ན་ཏན་ཏན་ཡག་པོ་འདུག།